རྫོགས་ལས་ས་ཕྱོགས་ཀུན་བཟང་ཞི་བའི་རྒྱ་ཆེ་བའི་ད་ལན་གྱི་ད་ལྟ་ཨ་ན་ཤིང་གི་ཡུ་ཊུབ་ཆེ་ནལ་ནང་བརྩི་བའི་འཚོལ་ཞིབ་པ་ལྷན་རྒྱས་ཁྱེད་རྣམས་སྐུ་ཁམས་བཟང་ང་། ཁྱེད་རྣམས་སུ་གི་གྲོགས་པོ་བློ་བཟང་ཁྲི་བ་སི། རྣམ་པ་ལྷན་རྒྱས་ཚང་མ་ལ་སུད་སི་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལྟ་དེ་རིང་རྣམ་པ་ལྷན་རྒྱས་ཚོ་འདིར་བཅར་གྱི་རྣམ་པ་ཚོ་ལ་ཡ། གལ་ཆེན་པོ་གཅིག་གི་སྐད་ཆ་ཞིག་མ་བཤད་ཐབས་མེད་འདྲ་བོ་ཆགས་བསྡད་ཡོད། དེ་གི་སྐད་ཆ་བཤད་དགོས་དེ་དེ་གང་ཡིན་ཟེར་ཞུས་པ་ཡིན་ན། ད་རྣམ་པ་ཚང་མས་ཀྱི་མཁྱེན་དགོས་པ་རེད། སྤྱིར་བཏང་ནས་ང་ཚོ་སྤྱི་ཚོགས་ཀྱི་ནང་ལོགས་ལ་སྤྱི་ཚོགས་ཆུང་ཆུང་འདི་འདྲས་ཀྱི་ནང་ལོགས་ལ་རྙོག་གླེང་ཞིག་ག་དུས་ནས་ཡོད་པ་འདྲ་ཅིག་རེད། བྱས་ཡ་མི་འདོད་ཅིག་ཅིག་བྱས་པ་ཡིན་པས་ན་ཅིག་དེ་ཡོད་འདྲ་ཅིག་ད་དེ་འདྲའི་གི་རྐྱེན་བྱས་ནས་ཟེར་ན་མི་འདུག་ཁ་སང་ཉེ་ཆར་འབྲས་སྤུངས་ལ་ད་ང་ཚོ་ཆོས་རྗེ་ཆེན་པོ་སྤྱན་འདྲེན་ཞུས་པའི་གི་རྗེས་ལ་ཡ། ཨ་ནི་ཆོས་རྗེ་ཆེན་པོ་གི་བཀའ་རེད་ཟེར་ནས་སྤྱི་ཚོགས་ནང་ལོགས་ལ་དུས་བཀའ་ཅིག་དྲངས་པ་རེད། བཀའ་དེ་སྤྲོད་ཚར་བའི་གི་རྗེས་ལ་ཡ་དེ་ལ་ཡ་མི་མང་པོ་ཞིག་གིས་ཅིག་ག་ཞུ་དགོས་རེད། ཡིན་དང་མིན་གྱི་བཀའ་མོལ་མང་པོ་ཞུ་དགོས་ཡ་ཞིག་དང་། འདི་གི་རྐྱེན་པས་ཀྱི་མི་མང་པོ་ཞིག་གིས་ཡ་ལྷ་ལ་ཡ་དམའ་འབེབས་དང་ཚིག་ངན་དང་ཨ་འདྲ་བྱེད་མཁན་མང་པོ་བྱུང་བ་རེད། ཨ་ནི་ད་ལྷའི་གི་བཀའ་ཡིན་པ་ཡིན་ན་ཡིད་ཆེས་བྱེད་ཀྱི་ཡིན་ལབ་མཁན་ཡིན་པ་ཡིན་ན། འདི་ལྷའི་གི་བཀའ་ཡིན་དང་མིན་གྱི་དོགས་པ་བྱས་བྱས་ནས་དུས་སུ་སྤྱི་ཚོགས་ནང་འཁྲུག་ཆ་དོད་པོ་ཆགས་བསྡད་ཡོད་རེད། ད་འདི་འདྲའི་གི་སྐབས་སུ་ལ་སོ་སོ་དུས་བལྟས་བསྡད་པ་ཡིན་དུས་ཙམ་པ་ལ། སོ་སོ་གི་རེ་བ་ནང་ལོགས་ལ་ཡ། ད་འདི་འདྲའི་གི་སྤྱི་ཚོགས་འཁྲུག་ཆ་ཆེན་པོ་ཅིག་དང་ལྷག་པར་དུ་ཅིག་ཆོས་སྡེ་ཆེན་པོ་འདི་འདྲའི་ཅིག་གི་ནང་ལོགས་ལ་འདི་འདྲའི་གི་དེ་གཏམ་ཉོག་ཟེར་ན་སྐད་ཆ་འདི་འདྲའི་ཅིག་ཡོང་དུས་ཙམ་པ་ལ་ཡ། ད་ཅིག་གང་གི་མི་སྣ་འདི་གའི་ཅིག་དོན་བྱས་བྱས་ནས་ཨ་ནི་སྤྱི་ཚོགས་ཀྱི་འགན་ཆེན་པོ་ཅིག་འཁྱེར་ནས་ཨ་ནི་གནས་ཚུལ་ཆེན་པོ་དེ་ཆུང་ཆུང་དང་ཆུང་ཆུང་དེ་མེད་པ་བཟོ་ཡ་གི་འདི་འདྲའི་ཅིག་མི་ཅིག་དོན་གྱི་ཡོད་ན་ཟེར་ནས་སོ་སོ་གི་རེ་བ་རྒྱག་བསྡད་པའི་སྐབས་སུ་ལ་ཡ། ཨ་ནི་ཅིག་ཆོས་རྗེ་ཆེན་པོ་གི་འབྲེལ་བ་ཡོད་མདོག་བྱས་ནས་ཨ་ནི་སྐུ་ཞབས་ལགས་ཅིག་བསྟན་པ་རེད། སྐུ་ཞབས་ལགས་ཅིག་བསྟན་པ་རེད། སྐུ་ཞབས་ལགས་དེའི་གི་འགྲེལ་བཤད་ཞུ་སྟངས་ཀྱི་ནང་ལོགས་ལ་ཡ། ད་དངོས་གནས་དྲང་གནས་ཀྱི་རྣོ་ངར་ཆེན་པོ་ཅིག་སྒང་ནས་ཚོར་བ་རྣོན་པོ་སྒང་ནས་ཨ་ནི་ཅིག་སྐྱེས་པ་དེ་ཡིན་པས་ནས་ཅིག་ཁྱད་མཚར་པོ་ཞེ་པོ་ཅིག་བསྟན་བྱས་བྱས་ནས་ཨ་ནི་སྤྱི་ཚོགས་ནང་ལོགས་དུས་སུ་འགྲེལ་བཤད་ཞུས་པ་རེད། འགྲེལ་བཤད་ཞུས་པའི་གི་ནང་ལོགས་ལ་ཡ་ད་ཅིག་མཐོང་མ་བདེ་བ་ཞེ་པོ་ཅིག་དེའི་གི་བཀའ་གནང་སྟངས་དེའི་གི་སྤྱི་ཚོགས་ཀྱི་འགན་འཁུར་ཡ་ཅིག་དང་ཕར་བཞག་བྱས་བྱས་ནས་སྤྱི་ཚོགས་ལ་ཡང་ཅིག་ག་རེ་ཞུ་དགོས་རེད། ཅིག་འགལ་ཟླ་འདྲ་བོ་ཞིག་བཟོ་བྱས་བྱས་ནས་མ་དེ་ཡིན་དང་འགྲོ་མི་འདུག་ད་འདི་འདྲའི་འདྲ་བོ་ཅིག་བྱས་ཡོང་དུས་དེའི་གི་སྤྱི་ཚོགས་འཁྲུག་ཆ་དོད་པོ་ཞེ་པོ་ཆགས་སོང་བ། ད་ཁ་སང་ལྷའི་གི་བཀའ་རེད་ཟེར་ནས་བཀའ་ཡིག་དེ་ལྷའི་གི་བཀའ་ཡིན་མིན་དེ་དེ་ལས་ཀྱང་དོགས་པ་ཆེ་རུ་འགྲོ་ཡ། ཨ་ནི་ཅིག་ལྷ་སྔོན་ལ་ཕེབས་ཁོ་རྗེས་ལ་དུ་འགྲེལ་བཤད་ཞུས་པ་རེད་དེ། ཡིན་ནའི་ཁོ་རང་གི་དགོངས་ཚུལ་དེ་ཨ་ནི་ལྷའི་སྐུ་སྟེགས་ཀྱི་མ་དུ་ད་ཡིག་ཆ་དེ་སྒང་ནས་མ་འགྲེལ་བཤད་ཞུ་རྒྱུ་འདྲ་བོ་ཅིག་ཆགས་བསྡད་པ་རེད། དངོས་གནས་བྱས་པ་ཡིན་པས་ན། ལྷའི་གི་བཀའ་ག་རེ་ཕེབས་པ་ཡིན་པ་ཡིན་ནའི་དེ་ལ་ཡང་མི་སོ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 ་གི་འགྲེལ་བཤད་ཞུ་སྟངས་ཅིག་ཡོད་རེད་པ། ཁོ་རང་ཡིན་པ་ཡིན་ནའི་རྒན་ལགས་ཁོ་རང་ཡིན་པ་ཡིན་ནའི་ལྷའི་གི་བཀའ་འདི་འདྲས་ཡིན་རྒྱུ་རེད་ད། འདི་འདྲས་ཡིན་རྒྱུ་རེད་ད་ཟེར་ནས་འགྲེལ་བཤད་ཞུ་ཡ་ཞིག་མ་གཏོགས། ད་རྒན་ལགས་ཡིན་པ་ཡིན་ནའི་ལྷ་ཡི་གེ་ཕེབས་དུས་ཙམ་པ་ལ་འབྲེལ་བ་ཡིན་རྒྱུ་དེ་འབྲེལ་བ་རེད་མ་གཏོགས་ལྷ་ཕར་ཡལ་ཚར་བའི་རྗེས་ཁུལ་ལྷ་དང་འབྲེལ་བ་ཞེ་པོ་ཞིག་ག་འདྲས་རང་ཞིག་ཡོད་ན། ད་དངོས་གནས་དྲང་གནས་ང་ཚོ་དཔེར་ན་ཆ་བཞག་ན་ཅིག་འགོ་ཁྲིད་འདྲ་ཅིག་ཡིན་ན་ད་ཡི་གེ་སྤྱི་ཚོགས་མི་མང་པོ་ཡོད་ས་ལ་ཅིག་བསྟན། ཨ་ནི་ཕར་སླེབས་ཚར་ནས་སོ་ནང་ལ་བསྡད་དེ་ད་ག་དུས་ནས་འབྲེལ་བ་འདྲ་ཆགས་བསྡད་ཀྱི་རེད་བ། ད་དེ་ཟེར་ཁོ་བསམ་སྟངས་ད་འདི་རེད་ལབ་ཡ་ཤོར་བ། ད་ཁོ་རང་གི་བྱེད་སྟངས་དེ་དཔེ་ད་ལྷ་དང་ཁོ་རང་གཉིས་ཐག་ཉེ་པོ་ཞེ་པོ་ཡོད་པའི་བཟོ་འདྲ་བོ་བྱས་བྱས་ནས་དུས་སུ་བཀའ་གནང་གི་འདུག་བ། ད་ངས་ཀྱིས་དེ་རིང་རྣམ་པ་ཚོར་ཞུ་ཡ་དེ། ང་ཚོ་ཆོས་རྗེ་ཆེན་པོ་ལ་ཡ་ཅིག་མ་དགའ་ཡ་དང་ཆོས་རྗེ་ཆེན་པོ་ལ་ཡ་ཁ་བཏང་ཡ་དང་དེ་འདྲ་གང་ཡང་མེད། ང་ཚོ་སྤྱི་ཚོགས་ཀྱི་ནང་ལོགས་ལ་བཤད་ཡ་མང་པོ་ཡོད་རེད། ཨ་ནི་རྒྱལ་བ་སྐུ་ཕྲེང་13པའི་སྐབས་ནས་བྱས་ནས་ཨ་ནི་ད་ལྟའི་གི་དུས་ཚོད་ཀྱི་ནང་ལོགས་ལ་ཡ་ཨ་ནི་ཅིག་ཡིན་དང་མེད་རེད་དང་མ་རེད། ལོ་རྒྱུས་མང་པོ་བཤད་ཡ་ཡོད། ད་ང་འདི་གའི་དེ་མང་པོ་ཞུ་ཡ་མེད། འདི་ཞུས་ནས་ང་ཚོ་ཐུགས་ཕན་གང་གསུང་གི་མ་རེད་བསམ་གི་འདུག་ད་ངེས་མེད་ཀྱི་གནས་ཚུལ་འདི་གའི་གནས་ཚར་བ་རེད། དེ་ཡ་བསྐྱར་ལོག་རྒྱག་ནས་འདི་གི་ཡ་སྤྱི་ཚོགས་ད་ལྟ་མ་ཆགས་པའི་སྒང་ལ་ཡ་ཆེ་རུ་འགྲོ་ཡ་ཅིག་མ་གཏོགས་གང་ཡང་མེད་དུས་ཙམ་པ་འདི་གི་ལོ་རྒྱུས་དེ་ང་འགན་ཁུར་ཆེན་པོ་གང་མཐོང་གི་མི་འདུག་ད་སོ་སོ་འདྲ་ཅིག་ན་ལྷའི་གི་བཀའ་ཡིན་པ་ཡིན་ན་ཨ་མ་ཡིན་དང་ཡིན། ཅིག་འགན་ཁུར་ཅིག་བརྟེན་ནས་བཀའ་མོལ་གསུང་དགོས་པ་རེད། ཡིན་པ་ཡིན་ནའི་ད་ང་ཚོ་ཆང་རྩིས་བླ་མ་ལ་དད་པ་མེད་ཟེར་ང་ཚོ་གི་ལོ་རྒྱུས་ནང་ལ་ཡོད་ནང་བཞིན་གྱི་རྩ་ལ་ཞུགས་མཁན་དེ་གའི་རྣམ་པས་ཀྱི་སོ་སོ་གི་འགན་ཁུར་དང་སོ་སོ་གི་ཆབ་སྲིད་ཀྱི་གནས་བབ་འདི་འདྲ་ཅིག་སྒང་ནས་ཨ་ནི་ལྷ་འགན་ཁུར་ཡོད་པ་ཅིག་ཆགས་ཡོང་དུས་ཙམ་པ་ལ་ཨ་ནི་བཀའ་རེད་ཟེར་ནས་ཕེབས་རྐྱང་གནང་ཡ་ཤོར་བ་དེ་དངོས་གནས་དྲང་གནས་ཐབས་སྐྱོ་པོ་ཞེ་པོ་ཅིག་མཐོང་གི་འདུག་ད་ད་ལྟའི་གི་ཨ་ནི་ལྷའི་བཀའ་རེད་ཟེར་ནས་འགྲེལ་བཤད་ཞུ་མཁན་རྒན་ལགས་རྣམ་པ་དེ་གི་བཀའ་མོལ་ཞུ་སྟངས་སྒང་ནས་ཁོ་རང་ལ་ཡིན་པ་ཡིན་ནའི་སྣང་ཚུལ་ཆེན་པོ་ཞེ་པོ་ཅིག་ངས་ཕོག་ཡོད་རེད་བསམ་གི་ཡོད། གང་ཡིན་ཟེར་ཞུས་པ་ཡིན་པ་ཡིན་ན་ད་ང་ཚོ་གི་བོད་པའི་གི་སྤྱི་ཚོགས་འདི་ལོ་རྒྱུས་རིང་པོ་ཞེ་པོ་ཅིག་ནང་ལོགས་ལ་ཡ་ལྷ་དང་བླ་མའི་གི་དངོས་བརྒྱུད་ནང་ནས་འདུག་སེ་མ་ཡོང་བསྡད་པའི་གི་ལོ་རྒྱུས་ཅིག་ཆགས་བསྡད་ཡོད་རེད། དེ་དེ་འདྲའི་གི་ལོ་རྒྱུས་ནང་ལོགས་ལ་མི་མི་དང་མི་ཐུག་བྱས་ནས་སྐད་ཆ་བཤད། དེ་སྐད་ཆ་དེ་མ་ཡོད་པའི་དང་དེ་སྐད་ཆ་དེ་མ་འགྲུབ་པའི་གི་སྐབས་དེ་འདྲའི་ལ་ཡ་ཨ་ནི་ལྷ་དང་བླ་མ་ད་མི་དེ་གི་དད་པ་དང་དམ་ཚིག་ཨ་ནི་གཡོ་བ་མེད་པ་ཡོད་རྒྱུ་དེ་བེད་སྤྱོད་བཏང་བྱས་ནས་སོ་སོ་གི་དགོས་འདོད་འགྲུབ་ཡ། སོ་སོ་གི་དོན་དག་འགྲུབ་ཐུབ་ཡ། ད་དེ་འདྲའི་གི་ཅིག་ག་རེ་ཞུ་དགོས་རེད། ཡིན་ཤག་ཤག་བྱས་ནས་ང་ཚོ་འགྲོ་བསྡད་ཡ་ཅིག་ཡོད་རེད་པ། ད་འདི་འདྲའི་གི་ཡིན་ཤག་ཤག་བྱས་ནས་འགྲོ་བསྡད་ཡ་དེ་ཁ་སང་ཁོ་རང་གིས་འདུག་སེ་འགྲེལ་བཤད་ཞུས་ནས་ཨ་ནི་མི་མང་གིས་དེ་ལ་ཡ་བསམ་ཚུལ་ཕུལ་སྟངས། མི་མང་གིས་དེ་ལ་ཡ་ཅིག་དགག་ལན་གནང་སྟངས། དེ་གི་སྐད་ཆ་དེ་ལ་ཡིན་ཤག་ཤག་བྱས་ནས་100%་མ་འགྲོ་ཡ་ཅིག་ཡོད་རེད་པ། ད་དེ་གི་ཐོག་ནས་ཁོ་རང་ལ་ཡ་ཨོ་ད་དེ་དངོས་གནས་དྲང་གནས་བོད་པའི་གི་མི་མང་དེ་ད། སྔས་མ་དེ་ཁྱོན་ནས་འདྲ་གི་མི་འདུག་སྤྱི་ཡོངས་ནས་བློ་སྦྱོང་གི་ཚད་ཅིག་གང་ལ་གང་འཚམ་ཞིག་སླེབས་ཡོད་རེད། ད་དགེ་འདུན་པའི་སྡེ་ད་ད་བཤད་མི་དགོས་ཡ་ཅིག་རེད། ཁོ་རང་དངོས་གནས་དྲང་གནས་ཀྱི་བློ་སྦྱོང་གི་ཚད་གཞི་རིམ་པས་དེ་གས་དེ་ད་བཤད་སྟངས་མ་འདྲ་བ་ཞིག་གནང་དགོས་པ་རེད། ད་དེ་གོ་དེ་ཚོ་བས་ཁོ་རང་གིས་བཤད་པ་ནང་བཞིན་ཞིག་ད་འགྲུབ་ཐུབ་ཡ་མེད་པ་ད་གསལ་པོ་ཞེ་པོ་ཞིག་རེད། དེ་མ་ཚད་པས་ད་མི་མང་དཀྱུས་མ་གི་ནང་ལོགས་ནས། ཁོ་གི་བཀའ་རེད་ཟེར་ནས་ཡིན་ཤག་ཤག་བྱས་ན་མ་འགྲོ། ད་མི་མང་པོ་ཞེ་པོ་ཅིག་གིས་དེ་ལ་ཡ་ང་ཚོ། དགག་ལན་གནང་ཡ་འདི་འདྲ་མང་པོ་བྱས་ཤག་ནང་གི་སྤྱི་ཚོགས་ཀྱི་ནང་ལོགས་ལ་ཨ་འདྲ་བྱེད་མདོག་དང་སྤྱི་ཚོགས་ནང་ལོགས་ལ་སྒྲིག་གཞི་འདྲ་བོ་འདི་འདྲ་གང་ཡང་མ་བྱས་ནས་མི་མཉམ་ཞུགས་ཨ་ནི་འདི་འདྲའི་ལོ་རྒྱུས་ཡིན་རྒྱུ་འདི་འདྲའི་གང་ལ་གང་འཚམ་ཅིག་ད་ཕེ་སི་བུག་འདི་འདྲའི་ནང་ལོགས་ལ་འདི་འདྲའི་གི་བཀའ་རེ་རེ་ཕེབས་ཡོང་དུས་དེ་གི་བར་ལ་ཆད་དེ་ཚོ་ལྟ་དང་། ག་འདྲའི་སྐད་ཆ་བཤད་ཀྱི་འདུག་ད་ང་ཚོ་འདྲ་བོ་ད་ཡུ་ཊུབ་ནང་ལོགས་འཐེན་བྱས་ནས་གདོང་པ་བལྟས་ཚེ་ཅིག་རེད་མ་གཏོགས་ཅིག་བལྟས་དང་མ་བལྟས་པའི་སྐད་ཆ་ཅིག་རེད་མ་གཏོགས་དེ་ལ་ཡང་མི་མང་པོ་ཞེ་པོ་ཅིག་གིས་དེ་ལ་ཡང་བསམ་ཚུལ་ཕུལ་ཡ་དེ་འདྲ་བྱེད་ཀྱི་འདུག་ཨ་ད་ག་ཚོད་སྒེར་ལ་དེ་ཡང་ཅིག་སྨན་ཁང་ནང་ལུས་རེད་ལབ་ནས་དེ་འདྲ་བྱས་པས་ཁོ་སྨན་ཁང་ནང་ལུས་མེད་ད་ཡོད་རེད་པ། ད་རྣམ་འགྱུར་བསྟན་སྟངས་ཅིག་ཡོད་རེད་པ། ད་དགེ་འདུན་པའི་གི་ཅིག་ཡོད་རེད་པ། རྣམ་འགྱུར་བསྟན་སྟངས་དེ་འདྲས་མ་རེད་པ། ང་ཚོ་གི་དགོན་པ་གྲྭ་ཚང་ནང་ལོགས་ལ་ཡ་ཨ་འདྲས་ཞིག་ཡོད་རེད། ཕྱི་དགའ་བདེ་དང་བ་འདྲེན་པའི་མིག་བརྒྱད་དང་ནང་འབྱོར་ལྡན་བསོད་ནམས་བསགས་པའི་ཞིང་ས་འགྲོ་ངེས་ཤིག་དག་པ། དེ་འདྲས་ཅིག་དགོས་རེད་ཟེར་ནས་ད་དེ་འདྲས་ཅིག་འདུག་མི་འདུག་ཅིག་མཐོང་མ་བདེ་བ་ཞེ་པོ་ཅིག་ཅིག་ག་ལོ་ཅིག་ཅིག་ང་ཚོ་ག་ལ་འོ་ད་ཁ་གཏིང་འདྲ་བོ་ཅིག་ལབ་ན་ག་འདྲ་ར་ཅིག་ལབ་དགོས་དེ་ལ། བྱེད་སྟངས་དེ་དངོས་གནས་དྲང་གནས་སྐྱོ་བོ་ཞེ་པོ་ཅིག་འདི་འདྲའི་ཅིག་མཐོང་བསྡད་པའི་སྐབས་སུ་ལ་ཡ། ད་ང་ཚོ། གནས་སྟངས་འདི་འདྲའི་གི་རྐྱེན་པས་ཨ་ནི་ལྷ་ལ་ཡིན་པས་ནི་ཡིད་ཆེས་བྱེད་མཁན་ག་ཚོད་ཅིག་ཉུང་རུ་འགྲོ་གི་ཡོད་པ་དང་། ད། ཅིག་འདི་འདྲའི་གི་གནས་སྟངས་མང་པོ་ཅིག་མཐོང་ཡོང་དུས་ཨ་ནི་ང་ཚོ་ཚང་མས་གི་གཟབ་གཟབ་བྱེད་དགོས་ཡ་དེ་ང་དཔེ་མི་སྲིད་གལ་ཆེན་པོ་མཐོང་གི་འདུག་ད་འདི་འདྲའི་གི་བཀའ་ཕེབས་པའི་གི། འགྲེལ་བཤད་ཞུས་པའི་གི་རྗེས་ལ། ཨ་ནི་ད་ང་ཚོ་ཆོས་སྡེ་ཆེན་པོ་འདི་འདྲའི་གི་གང་ལ་ཞུ་ཉེ་གནས་ཡ་མིན་ན་འདི་གའི་འདི་གི་ཨ་ཡང་ཅིག་ཡིག་ཆ་དེ་ཕྱི་ལོགས་བསྟན་བྱས་བྱས་ནས་ཨ་ནི་འདི་རེད་དང་མ་རེད་འདི་མེད་ན་ང་ཚོ་ཅིག་བཤགས་པ་བཤགས་པ་ཕུལ་དགོས་ཡ་དང་། འདི་འདྲའི་ཅིག་མང་པོ་ཅིག་བཀའ་མོལ་གསུངས་བསྡད་ཤག་ད་འདི་ངས་འདི་གའི་འདི་ངས་ང་རང་ངོས་ནས་བསམ་བློ་བཏང་སྟངས་བྱས་པ་ཡིན་ན་ཏག་ཏག་ཁྱོན་ནས་བསྡད་ཡོད་མ་རེད་བསམ་གི་ཡོད། མེད་པའི་རྒྱུ་མཚན་དེ་ག་རེ་རེད་ལབ་ན། ང་ཚོ་དགེ་ལྡན་གྲྭ་ཚང་ཟེར་ཡ་དེ་ཕྱི་ལོགས་ཀྱི་རྣམ་པ་གཅིག་པུ་གཅིག་དང་གང་ལ་ཞུ་མཁན་གྱི་གནད་ཡོད་མི་སྣ་གཅིག་པུ་གཅིག་ལ་དབང་བ་རྩ་བ་ཉིད་ནས་མ་རེད། དགེ་ལྡན་གྲྭ་ཚང་དེ་སྤུས་དག་དང་མ་དག་དགེ་ལྡན་གྲྭ་ཚང་དེ་མི་ཚང་མས་མིག་དཔེ་ལྟ་བུ་དང་མ་བུ། དེ་ཡག་པོ་ག་ཚད་ཆགས་ཡོད་དང་མེད་ཟེར་ཡ་དེ། ནང་ལོགས་ཞུ་མཁན་གྱི་དགེ་འདུན་དམངས་ཆགས་བསྡད་ཡོད་རེད་མ་གཏོགས་གང་ལ་ཞུ་མཁན་དབུ་ཁྲིད་དེ་ཚོ་ལ་འགལ་ཡོད་རེད་མ་གཏོགས་འདི་དངོས་གནས་དྲང་གནས་ཀྱི་དཔེ་ལྟ་ས་དངོས་གནས་དེ་མ་རེད་བསམ་གྱི་ཡོད། ང་ཚོ་བོད་པའི་གི་ལོ་རྒྱུས་ཟེར་ན་མི་འདུག་ང་ཚོ་གི་ལོ་རྒྱུས་ནང་ལོགས་ལ་ཡ་དཔལ་ནཱ་ལེནྡྲ་འདི་འདྲའི་གི་སློབ་གཉེར་རྒྱག་སའི་གི་འཛམ་གླིང་ཐོག་ལ་ཡ་ཨ་ནི་ལོ་རྒྱུས་གི་རང་བཞིན་ཡིན་རྒྱུ་འདི་འདྲའི་གི་དགོངས་པ་བཞེས་པའི་ནས་ད་ལྟའི་གི་ཆ་ལ་བོད་སྐད་ལ་ཁང་ཤིང་མ་གཏོགས་གང་གལ་ཆེ་ཡོད་མ་རེད་དེ། ང་ཚོ་འདི་འདྲའི་ཁང་ཤིང་ཐོབ་པའི་གི་ནང་ལོགས་ལ་ཡ་དེ་ནང་ལོགས་ལ་ཞུགས་མཁན་དགེ་འདུན་པའི་རྣམ་པའི་གི་སྐྱེས་པ་དང་། སློབ་སྦྱོང་གི་གནས་ཚད་འདི་གས་དེ་ང་ཚོ་ད་ལྟ་མཇལ་བསྡད་ཡོད་པ་དེ་གི་རྐྱེན་བྱས་ནས་ཨ་ནི་དངོས་གནས་དྲང་གནས་སོ་སོར་དད་པ་དཔེ་ལོ་མེད་པ་ཡོང་གི་འདུག་བ། དེ་འདི་གའི་བྱེད་རྒྱུ་དེ་ཕྱི་ལོགས་ཁང་པ་དང་གང་ལ་ཞུ་མཁན་གཅིག་པོ་ཅིག་མ་རེད་པ། དགེ་འདུན་དམངས་དེ་འདྲའི་ཡག་པོ་ཡོད་ཙང་དེ་གི་རེད་པ། དེ་འདྲ་ཡིན་ཙང་ནས་ད་འདི་འདྲའི་ཅིག་གནང་བ་ཡིན་པ་ཡིན་ན་ཨ་ནི། ད་ལྟའི་གི་སྨྱུང་གནས་དེ་གནས་སྐབས་གཅིག་ལ་བླངས་ཨ་ནི་ག་ལེ་ག་ལེ་ཡལ་འགྲོ་གི་རེད། ཡིན་པ་ཡིན་ནའི་འདི་གི་གནང་སྟངས་འདི་གི་ཐོག་ནས་ཨ་ནི་དེ་ཉིད་ཁ་ཤས་དེ་ཕྱི་ལོགས་ལ་ཐོན་ནས་བཀའ་མོལ་གསུང་གི་ཡོད་རེད་དེ། ཡིན་པ་ཡིན་ནའི་མི་མང་པོ་ཞིག་གིས་ཕ་གི་གི་ད་ལྟའི་གི་འཁྲབ་སྟེགས་དེ་ལ་ཡ་ལྟད་མོ་ལྟ་མཁན་མང་པོ་ཞེ་པོ་ཅིག་ཡོད་རེད། དེ་ད་ལྟའི་གི་ཆ་ལ་ང་ཚོ་དགེ་ལྡན་གྲྭ་ཚང་ཁག་ནང་ལོགས་ལ་ཡ་ཨ་ནི་ཅིག་དྲ་རྒྱའི་གི་ཐོག་ནས་ག་ཚོད་དཀའ་ལས་འཕྲད་ཀྱི་ཡོད་རེད། ད་དྲ་རྒྱའི་གི་ཡོང་ཡ་དེ་མི་མང་གི་ནང་ལོགས་ནས་ཚུར་ཡོང་དགོས་ཡ་ཆགས་པ་རེད་པ། ད་དེ་འདྲའི་གང་ལ་ཞུ་མཁན་དེ་ཚོ་གི་དེ་འདྲའི་སྤྱི་ཡོངས་ནས་ཁྱོན་ཡོངས་ནས་དགོངས་པ་ཅིག་མ་ཞུས་པ་བྱས་བྱས་ནས་ཨ་ནི་གནས་སྐབས་ཀྱི་སོ་སོ་གི་ཁེ་ཕན་དང་ སོ་སོ་གི་ལམ་ཁ་བཟོ་བྱས་བྱས་ནས་ཨ་ནི་ད་ལྟ་ཆབ་སྲིད་ཀྱི་སྡིངས་ཆ་དེ་ག་གི་གི་ལུ་ད་དར་བ་འགྲོ་གི་འདུག་དེ་འདྲའི་ལ་བལྟས་བྱས་ནས་ཨ་ནི་དེ་འདྲའི་གི་རྒྱབ་ལོགས་ལངས་བྱས་ནས་དེ་འདྲའི་གནང་རྒྱུ་དེ་དངོས་གནས་དྲང་གནས་ཀྱི་ཕངས་པོ་ཞེ་པོ་ཅིག་དང་དེ་ཉེན་ཚབས་ཆེན་པོ་ཞེ་པོ་ཅིག་ང་རང་དེ་དངོས་གནས་མཐོང་གི་འདུག་འདི་སྐད་ཆ་དེ་གི་ས་ལ་ཕུད་དུ་འགྲོ་གི་ཡོད་མེད་ཤེས་ཀྱི་མེད་དེ་དངོས་གནས་ཀྱི་དེ་སོ་སོ་བསམ་ཚུལ་ཡོང་གི་འདུག་ཁ་སང་ཉེ་ཆར་དངོས་གནས་དྲང་གནས་ཀྱི་རྣམ་གྲོལ་གླིང་མཁན་པོ་གཅིག་གིས་བཀའ་མོལ་གསུངས་པའི་ནང་ལོགས་ལ་ཡ་ཨ་ནི་གདན་ས་ཆེན་པོ་དེ་འདྲའི་དེ་སློབ་སྦྱོང་གི་ཚད་གཞི་དང་ཨ་ནི་མི་གི་ཚད་གཞི་དང་ཨ་ནི་མང་པོ་ཞིག་ཡོད་པ་དེ་འདྲའི་གི་བསྟོད་བསྔགས་གནང་རེད་བ། དེ་དངོས་གནས་ཡོད་རེད་བ་ད། ད་དེ་འདྲའི་ཅིག་ཡོད་པ་དེ། མི་མང་གི་མིག་གི་ནང་ལོགས་ལ་མ་འཛིན་པ་བཟོ་ཡ་དེ་དཔེ་མི་སྲིད་ཉེན་ཁ་ཆེན་པོ་མཐོང་གི་འདུག་ངས། ང་ཚོ་དཔེར་ན་ང་ཚོ་འདྲ་བོ་ཆ་བཞག་པ་ཡིན་པས་ན་དགོན་པ་ནང་ལོགས་ལ་འཛུལ་བྱས་ནས་དགོན་པ་ནང་ལོགས་ནས་ཆ་ཚང་ཐོག་བྱས་ནས་ཨ་ནི་ཐོག་མྱོང་མཁན་གྱི་མི་ཆགས་བསྡད་ཡོད་དུས་མི་ག་རེ་བཤད་ན་མ་བཤད་མི་བསྟོད་བསྔགས་བཏང་ན་རེད་མི་དམའ་འབེབས་བྱས་ན་རེད་སོ་སོ་གི་མཐོང་རྒྱུ་དེ་ད་ག་རང་བསྡད་བསྡད་ཀྱི་རེད། ཡིན་པས་ནས། མི་མང་གི་ནང་ལོགས་ལ་བརྒྱ་ཆ་དུ་མ་བཟོས་ན་བརྒྱ་ཆ་མང་ཤོས་དེ་དགོན་པ་ནང་ལོགས་ལ་འཛུལ་མྱོང་ཡོད་མ་རེད། དགོན་པ་གི་ཕྱི་ལོགས་ཀྱི་ད་ལྟ་སྡིངས་ཆ་གི་འཁྲབ་སྟོན་བྱེད་རོགས་པ་དེ་གཅིག་པུ་ཅིག་མཐོང་བསྡད་ཡོད་རེད། དེ་འདི་འདྲའི་ཅིག་མཐོང་ཡོང་དུས་ཙམ་པ་ལ་དགོན་པ་ལ་ཡ་ཁ་བཏང་ཡ་དང་མ་དགའ་ཡ་ཆགས་ཡ་དང་དགོན་པ་ལ་ཡ་བསྙེན་བཀུར་དེ་ཉུང་རུ་འགྲོ་ཡ་ལ་སོགས་དེ་འདྲའི་མང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། ཁོ་རང་ཚོ་ཁ་ཡོང་མ་རེད། དགོན་པ་ཟེར་ཡ་དེ་ག་འདྲས་ཟེར་རེད་ལབ་ན་བརྙན་ཐུང་ནང་མཐོང་བསྡད་ཡ་དང་དྲ་ཐོག་ནས་ཅིག་ཟི་ལི་བི་ལི་མཐོང་བསྡད་ཡ་དེ་མ་མཐོང་ཐུབ་ཀྱི་མ་རེད་བ། ད་དགོན་པ་གི་ནང་ལོགས་ལ་ཡ་སློབ་སྦྱོང་བྱེད་མཁན་ཚད་མཐོན་པོ་ག་འདྲས་ཡོད་མེད། དགོང་དག་ཕྱི་པོ་བསྡད་བྱས་བྱས་ནས་སློབ་སྦྱོང་ལ་ཡ་འབད་བརྩོན་བྱས་ནས་ཨ་ནི་གཞུང་བཀའ་པོད་དེ་གའི་དེ་ལ་ཡ་སློབ་སྦྱོང་གཏིང་ཟབ་པོ་དེ་འདྲས་བྱེད་མཁན་མི་ག་ཚོད་ཡོད་རེད། ཞོགས་ཀས་དངོས་གནས་དྲང་གནས་ཆུ་ཚོད་4པ་5པ་འདི་འདྲའི་ལངས་བྱས་བྱས་ནས་ཅིག་བྱམས་སྙིང་རྗེ་གི་བྱང་ཆུབ་སེམས་དང་སྟོང་ཉིད་དེ་གས་དེར་ཉམས་ལེན་གནང་བྱས་ནས་མིག་ནས་མཆི་མ་འགྲོ་ལུས་ཀྱི་བ་སྤུ་ལྡང་ནས་དངོས་གནས་དྲང་གནས་ཀྱི་རེ་བ་འགྲོ་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ཨ་ནི་ད་སང་ཉིན་དང་དེ་རིང་གཉིས་བར་ལ་སངས་རྒྱས་ཡ་གི་སྔ་ཤོས་དེ་འདྲའི་ལ་ཡ་འབད་བརྩོན་བྱས་ནས་ཨ་ནི་བཞུགས་བསྡད་མཁན་ག་ཚོད་ཡོད་ཀྱི་ཡོད་དམ་པ། ད་ཁ་ཤས་ད་དངོས་གནས་དྲང་གནས་ཚེ་གང་ཟག་མ་རྙེད་པ་བྱས་བྱས་ནས་སློབ་སྦྱོང་རྩེ་གཅིག་ཏུ་གནང་བྱས་ནས། མཐོ་བ་ཙམ་གྱི་གི་དད་པའི་བུ་ལོན་གཡོ་བ་མེད་པ་དེ་འདྲ་སྐྱེས་བསྡད་ས་དངོས་གནས་དྲང་གནས་ག་ཚོད་ཡོད་ད། ད་དེ་ཚོ་ག་ཚོད་ཡོད་པ་ཡིན་པས་ན་ཁོ་རང་ཚོ་དྲ་ཐོག་ལ་བསྟན་གྱི་ཡོད་མ་རེད། ང་ཚོ་སྤྱི་ཚོགས་ཀྱིས་མཐོང་གི་ཡོད་མ་རེད་ད། ང་ཚོ་སྤྱི་ཚོགས་ཀྱིས་མཐོང་བསྡད་ཡ་དེ་ཡི་གེ་སྡིངས་ཆ་སྒང་ནས་འཁྲབ་སྟོན་བྱེད་བསྡད་མཁན་གཅིག་པོ་མཐོང་བསྡད་ཙམ་པ་ལ་ཨོ་ད་གདན་ས་ཆེན་པོ་ཟེར་ཡ་དེ་དགེ་ལུགས་པའི་གི་དེ་ག་འདྲས་ཤིག་ཆེན་པོ་ཅིག་ཡོད་རེད་ལབ་ན་མ་ན་དེ་རེད་བ་ཟེར་ཡ་ཅིག་ཡོད་རེད། ཀླད་པ་ནང་ལོགས་ལ་བག་ཆགས་ཤིག་ཡོད་རེད་མ། དེ་མཐོང་བསྡད་ཡ་དེ་ང་ཚོ་ནས་མཐོང་བསྡད་ཀྱི་འདུག་བ། དེ་འདྲ་ཡིན་ཙང་ད་ང་ཚོ་ཆབ་སྲིད་ཀྱི་སྡིངས་ཆ་དེ་རྡ་རམ་ས་ལ་ཡོད་རེད། ད་དེ་གི་རླུང་བུ་དེ་མི་སྒེར་མར་འཁྱེར་བྱས་ནས་ཨ་ནི་གང་ལ་ཞུ་མཁན་རྣམ་པས་ཀྱི་མི་སྒེར་དཀར་པོ་གི་སོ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 ་གི་ལས་འགན་ག་རེ་ཡིན་མེད་དེ་ཚོ་འཁྱེར་བྱས་ནས་ད་ཆབ་སྲིད་ཀྱི་རྙོག་གླེང་དེ་གའི་དེ་ཅིག་དགོན་པ་ནང་ལོགས་ལ་ཅིག་དགའ་ལྡན་ཐུབ་པ་དང་མི་ཐུབ་པ་བཟོ་ཡ་དེ་འདྲའི་མ་གནང་ན་ཏན་ཏན་ཡག་པོ་ཞེ་པོ་ཅིག་ང་རང་དེ་མཐོང་གི་འདུག་རེ་བ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་དེ་འདྲ་ཡིན་ཙང་ད་ང་ཚོ་དཔེར་ན་ཕྱི་རྒྱལ་གྱི་ད་འཐུས་མི་རྣམ་པ་གཉིས་འདྲ་བོ་ཆ་བཞག་པ་ཡིན་པས་ན་དེ་དགེ་ལུགས་སྤྱི་ཡོངས་ཀྱི་འཐུས་མི་ཆགས་དགོས་པ་རེད་མ་གཏོགས་དགེ་ལྡན་གྲྭ་ཚང་ཁ་ཤས་ཅིག་གི་འཐུས་མི་ཆགས་དགོས་པ་མ་རེད། དེ་མིན་ཡིན་དུས་ཙམ་པ་ལ་ཡ་དེ་ལ་ཡ་སྒྲིག་འཛུགས་བཞག་བྱས་ནས་ཨ་ནི་ཅིག་དེ་ལ་ག་རེ་ཞུ་དགོས་རེད། མཇལ་བཅར་དང་ཅིག་ཞུ་དགོས་ཡ་ཅིག་ཡོད་རེད་པ། དེ་ཚོ་ངས་ལོག་ཏུ་ལུགས་སྲོལ་གང་ཡང་འཐེན་གི་མ་རེད་བསམ་གི་འདུག་གང་ཡིན་ཟེར་ཞུས་པ་ཡིན་པས་ན་ད་ང་ཚོ་འོས་བསྡུ་གི་ལམ་ལུགས་ཀྱི་ནང་ལོགས་ལ་ཆ་བཞག་པ་ཡིན་པས་ན་ཁོ་རང་འོས་བསྡུ་ལ་འགྲོ་སྟངས་ཅིག་ཡོད་རེད་པ། མི་མང་གིས་འོས་བླུགས་བྱས་ནས་ཨ་ནི་འོས་བསྡུ་གི་སྒྲིག་གཞི་དང་མ་འགལ་བ་ཡིན་པས་ན་མི་སུ་ཡིན་ན་འགྲོ་ཐུབ་ཡ་ཆགས་བསྡད་ཡོད་རེད་མ་གཏོགས་དེ་ལ་ཡ་ཡི་གེ་སྐད་ཆ་བཤད་སྟངས་འགྲིག་དང་མ་འགྲིག་དང་ཅིག་སོ་སོ་གི་འཐུས་ཤོར་དེ་ལ་ཡ་འདི་འཐུས་ཤོར་བྱས་དང་མ་བྱས་ཀྱི་གནད་འགག་གི་ཐོག་ནས་དེ་ལ་ཡ་ཅིག་འགྲེལ་བཤད་བྱེད་དགོས་ཡ་དེ་འདྲ་གང་ཡང་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ། ད་ང་ཚོ་གང་ལ་ཞུ་མཁན་དབུ་ཁྲིད་སུ་འདྲ་བ་ཅིག་ལ་འགན་འཁྲི་གི་ཡོད་པ་ཡིན་པས་ནས། དགོན་པ་གྲྭ་ཚང་འདི་གི་ནང་ལོགས་ལ་གལ་ཆེ་ཤོས་དེ་དགེ་འདུན་དམངས་རེད། དགེ་འདུན་དམངས་ཀྱིས་ཐག་གཅོད་ག་རེ་བྱས་པ་ཡིན་པས་ནས་དེ་ལ་ཤ་སྐྱེལ་བྱེད་དགོས་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གི་འདུག་ད་གང་ལ་ཞུ་མཁན་གྱི་རྣམ་པ་དེ་དགེ་འདུན་དམངས་ཀྱི་བདེ་སྡུག་དང་དགེ་འདུན་དམངས་ཀྱི་ག་རེ་ཞུ་དགོས་རེད། ཐད་ཀའི་རྒྱག་མཁན་ཅིག་རེད་མ་གཏོགས་དགེ་འདུན་དམངས་དབུ་ཁྲིད་ནས་ཁྲིད་མཁན་ཅིག་ཡོད་རེད་པ། དེ་རྩ་བ་ཉིད་ནས་མ་རེད་པ། ཨ་ནི་ང་ཚོ་གདན་ས་ཆེན་པོ་ནང་ལོགས་ལ་ད་ང་ཚོ་དགེ་ལུགས་ཀྱི་འཐུས་མི་གཉིས་ཟེར་ཡོད་དུས་ཙམ་པ་ལ་ཨ་ནི་དགེ་ལུགས་ཀྱི་ཆོས་བརྒྱུད་ཀྱི་ནང་ལོགས་ལ་ཡོད་བསྡད་མཁན་མི་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་ན་ད་ ཕྱི་རྒྱལ་ལ་ཡིན་ཉོ་འདི་གའི་དེ་ནང་མཉམ་ཞུགས་བྱེད་དགོས་པ་མ་རེད། ཡིན་པས་ནས་ད་རྒྱ་གར་རྒྱ་བལ་འབྲུག་གསུམ་ནང་ལོགས་ལ་དེ་འདྲའི་མཉམ་ཞུགས་བྱས་ཡོང་དུས་ཙམ་པ་ལ་ཡ་ད་དེ་ནང་ལོགས་མཉམ་ཞུགས་བྱེད་མཁན་ཆེ་ཤོས་དེ་གདན་ས་ཆེན་པོ་གསུམ་དང་གྲྭ་ཚང་དྲུག་ད་འདི་འདྲའི་གི་ཐོག་ནས་གལ་ཆེ་ཤོས་ཆགས་ཀྱི་ཡོད་རེད་པ། ད་འདི་ནང་ལོགས་ལ་ཞུགས་མཁན་དེ་དགེ་འདུན་པ་རྣམ་པས་ཀྱིས་ཐག་གཅོད་གནང་། ཤོག་དཀར་པོ་སྒང་ལ་ཡི་གེ་ནག་པོ་བྲིས་བྱས་ནས་བཏང་གི་ཡོད་རེད་ད། དེ་སུས་བཏང་ན་ཁྱད་པར་ཡོད་མ་རེད། ང་རང་ཉིད་འདྲ་བོ་ཆ་བཞག་པ་ཡིན་ན་དགེ་འདུན་དམངས་ཀྱིས་ཐག་གཅོད་བྱས་ནས་སུ་འདྲ་བོ་ཅིག་གིས་བཏང་པ་ཡིན་པས་ན་དེ་ལ་དངོས་གནས་དྲང་གནས་ལྷ་གིས་འགྲིག་མི་འདུག་ལབ་པ་ཡིན་ནའི་འདྲ། སྐུ་རྟེན་གྱིས་འགྲིག་མི་འདུག་ལབ་པ་ཡིན་ན། འདྲེ་གིས་འགྲིག་མི་འདུག་ལབ་ཡིན་ན་དེ་ང་རྒྱབ་སྐྱོར་ཁྱོན་ནས་མེད། ངས་རྒྱབ་སྐྱོར་ག་རེ་ཞུ་གི་ཡོད་ལབ་ན་དགེ་འདུན་དམངས་ཀྱིས་ཐག་གཅོད་བྱས་ནས་མི་རེ་ངོ་རེ་གིས་ཐག་གཅོད་བྱས་ནས་ཨ་ནི་མཚན་མཐོན་པོ་གི་སྒང་ནས་ཡི་གེ་ལེན་རྒྱུ་གི་མི་སུ་འདྲ་བོ་ཞིག་ལེན་ན། དེ་ལས་སོ་སོ་100%ཡིད་ཆེས་དང་སོ་སོ་འདི་དགེ་འདུན་དམངས་ལ་ཡ་ཡིད་ཆེས་གཙང་མ་ཡོད། ད་འདི་འདྲའི་ཅིག་སྒང་ནས་འགྲོ་ཡ་རེད། དེ་འདྲ་ཡིན་ཙང་གང་ལ་ཞུ་མཁན་རྣམ་པ་ཡིན་པ་ཡིན་ནའི་འདྲ། ལྷ་ཡིན་ནའི་འདྲ། སྐུ་རྟེན་ཡིན་པ་ཡིན་ནའི་སུ་འདྲ་བོ་ཅིག་ཡིན་པ་ཡིན་ནའི་དགེ་འདུན་དམངས་ཀྱིས་ཐག་གཅོད་བྱེད་རྒྱུ་དེ་གལ་ཆེ་དོན་ཆེ་བརྩི་དགོས་ཀྱི་རེད་མ་གཏོགས་དགེ་འདུན་དམངས་ལས་ལྷག་པའི་གི་མི་གཅིག་འཐེན་བྱས་ནས་དགེ་འདུན་པའི་གི་ཚབ་བྱེད་ཐུབ་མཁན་ཅིག་ཁྱོན་ནས་ཡོད་མ་རེད། ད་ཡི་གེ་དགེ་འདུན་པ་རྣམ་པས་ཀྱི་དངོས་གནས་དྲང་གནས་ཀྱི་སློབ་སྦྱོང་གི་ཚད་གཞི་རེད། ཨ་ནི་ང་གཏན་ཚིགས་རིག་པའི་གི་ཐོག་ནས་ཀྱི་སློབ་སྦྱོང་གི་ཚད་མཐོན་པོ་ཞེ་པོ་དེ་འདྲའི་གཏན་ལ་ཕབ་དགོས་པ་རེད། དེ་འདྲའི་ཅིག་གི་ཚད་མཐོན་པོ་ཅིག་གཏན་ལ་ཕབ་བསྡད་མཁན་གྱི་འཕགས་པའི་དགེ་འདུན་པ་རྣམ་པས་ཀྱི་དགེ་ལུགས་པའི་གི་འཐུས་མི་གཉིས་ལ་ཡ་ཅིག་གདམ་ཡ་ཅིག་ཡོད་རེད་པ། དེ་ཞེ་པོ་ཞིག་ནོར་འཁྲུལ་བྱས་ནས་ཞེ་པོ་ཆགས་འགྲོ་ཡ་ཅིག་ངས་ཏན་ཏན་ཡོད་རེད་བསམ་གི་མི་འདུག་དེ་འདྲ་ཡིན་ཙང་འཕགས་པའི་དགེ་འདུན་པ་རྣམ་པས་ཀྱིས་མི་སུ་འདྲ་བོ་ཅིག་བདམས་པ་ཡིན་པ་ཡིན་ནའི་དེ་ལ་100%རྒྱབ་སྐྱོར་དང་ཡིད་ཆེས་མ་གཏོགས་དེ་ཚོ་གི་ཨ་ནི་ཅིག་ཟེར་ཚད་ཞུ་དགོས་ཡ་དང་ཅིག་དེ་ཞེ་པོ་ཅིག་ངས་ཡོད་རེད་བསམ་གི་མི་འདུག་ད་ཡི་གེ་ལ་ཅིག་འདི་འགྲུབ་པ་ཡིན་ན་འདི་ཡི་གེ་ཅིག་ལ་ཕན་ཐོགས་ཀྱི་རེད་བསམ་ནས་ཕན་ཐོགས་རྒྱུ་བཏང་དགོས་པ་རེད་མ་གཏོགས་ཕན་མ་ཐོགས་རྒྱུ་ཅིག་དེ་འདྲ་བཏང་དགོས་པ་རེད་ངས་བསམ་གི་མི་འདུག་དེ་འདྲ་ཡིན་ཙང་མ་འོངས་པ་ལ་ཡིན་པ་ཡིན་ནའི་ད་ལྟའི་གི་མི་གཉིས་བཏང་པ་ཡིན་ནའི་འདྲ། མ་འོངས་པ་མི་གཞན་པས་བཏང་པ་ཡིན་པ་ཡིན་ནའི་འདྲ། གང་ལྟར་དགེ་འདུན་དམངས་ཀྱིས་སུ་བཏང་པ་ཡིན་པ་ཡིན་ནའི་དེ་100%ཡིད་ཆེས་གཙང་མ་ཡིད་ཆེས་གཙང་མ་ཡོད་དགོས་དེ་དེ། ད་ཁོ་རྣམ་པས་དངོས་གནས་དྲང་གནས་ཀྱི་ཆབ་སྲིད་ཀྱི་ཐོག་ལ་ཞེ་པོ་སློབ་སྦྱོང་བྱེད་ཡ་མེད་མི་ཤེས་ཏེ་ཡིན་པ་ཡིན་ནའི་ཅིག་གཏན་ཚིགས་རིག་པའི་གི་ཐོག་ནས་དོན་དག་ཆེ་ཆུང་ག་འདྲས་ཀྱི་ཐག་གཅོད་བྱས་པ་ཡིན་པ་ཡིན་ན་དེ་ལས་སླ་པོ་ག་ནས་ཐག་གཅོད་བྱེད་ཐུབ་ཡ་དེ་ང་དངོས་གནས་དྲང་གནས་ཡིད་ཆེས་གཙང་མ་ཡོད། དེ་འདྲ་ཡིན་ཙང་ད་མ་འོངས་པའི་གི་འོས་བསྡུ་ལ་ལས་ད་ལྟའི་གི་འོས་བསྡུ་ནང་ལོགས་ལ་ག་འདྲས་ཅིག་ཡིན་པ་ཡིན་ནའི་དེ་གང་ལ་ཞུ་མཁན་རྣམ་པས་གི་འཁྲབ་སྟོན་སྒང་ནས་ཨ་ནི་ཅིག་དགེ་འདུན་དམངས་ཀྱི་ག་ཞུ་དགོས་རེད། ཡིད་ཆེས་དང་དགེ་འདུན་དམངས་ཀྱི་བྱེད་ཐུབ་ཡ་ཅིག་ཡོད་རེད་པ། དེ་ལ་ཡིད་ཆེས་གཙང་མ་གནང་བྱས་ནས་དེ་ལ་ལྷིང་འཇགས་པོའི་སྒང་ནས་ཅིག་བཞག་ཐུབ་ན་ཏན་ཏན་ཡག་པོ་ཡོད་རེད་མ་གཏོགས་དེ་ལས་ཕར་བརྒལ་བྱས་ནས་ཨ་ནི་ཅིག་དགེ་འདུན་དམངས་ལས་ལྷག་པའི་གི་མི་ཅིག་གང་ལ་ཐད་བྱས་ནས་ཨ་ནི་མི་ལྷ་འདྲེ་མི་ག་འདྲས་ཅིག་ཡིན་པ་ཡིན་ན་དེ་ངས་ཞེ་པོ་ཅིག་གལ་ཆེན་པོ་ཅིག་དེ་ཡག་པོ་ཅིག་མཐོང་གི་མི་འདུག་དེ་འདྲ་ཡིན་ཙང་ད་ངས་ཀྱི་འདི་ནང་ལ་ད་ནི་ཅིག་ཡང་མང་པོ་ཆགས་སོང་ཡིན་པ་ཡིན་ཡ་དེ་སོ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 ་ཅིག་ནས་སོ་སོ་འགན་ཅིག་ཡོད།